ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། རྩོམ་པ་པོ་སྦེ་ནོ་ཝེ་ནར་ལགས་ཀྱིས་བརྩམས་པའི་བོད་མཐའ་མཚམས་ས་ཁུལ་གྱི་རྒྱ་ནག་གི་གསར་བརྗེ་ཅེས་པའི་དབྱིན་ཡིག་གི་དཔེ་དེབ་འདི་ངོ་སྤྲོད་བྱ་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ཨ་མི་རི་ཀའི་ཕེན་སིལ་ཝེ་ནི་ཡ་མངའ་སྡེའི་སློབ་གྲྭ་ཆེན་མོའི་ལོ་རྒྱུས་རིག་པའི་འབུམ་རམས་པའི་སློབ་མ་བཀྲ་ཤིས་རྣམ་རྒྱལ་ལགས་དང་མཉམ་དུ་བགྲོ་གླེང་བྱ་རྒྱུ་ཡིན། དེ་ནས་དེ་རིང་ཐོག་མར་བཀྲ་ཤིས་རྣམ་རྒྱལ་ལགས་སི་ཀེ་ཕི་གི་དྲ་ལམ་བརྒྱུད་ནས་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ཐོག་མར་ད་ཁྱེད་རང་གི་ངོས་ནས་ཨ་ནི་བོད་མཐའ་མཚམས་ས་ཁུལ་གྱི་རྒྱ་ནག་གི་གསར་བརྗེ་ཅེས་པའི་དཔེ་དེབ་འདི་ལ་ཐོག་མར་ག་འདྲ་བྱས་ནས་དོ་སྣང་བྱུང་བ་ཡིན་ན། དེའི་ཐད་ནས་ཅིག་གསུང་རོགས། འོ་ལགས་སོ། དཀོན་མཆོག་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེབ་དེའི་སྒང་ལ་ཡ་ཐོག་མར་ང་རང་དོ་སྣང་ལ་ཡ་ཞུས་པ་ན། སྤྱིར་བཏང་ད་ང་རང་ད་ལྟ་ལོ་རྒྱུས་སྒང་ལ་ཡ་འདུག་ད་ཞིབ་འཇུག་དང་སློབ་སྦྱོང་འབྲེལ་བའི་ཁྱབ་ཁོངས་གཙོ་བོ་དེ་ཨ་ནི་ཉེ་རབས་ཀྱི་རྒྱ་བོད་གཉིས་ཀྱི་ལོ་རྒྱུས་ཀྱི་ད་འདུག་སེ་ཞིབ་འཇུག་བྱེད་ཀྱི་ཡོད་པ་སོང་ཙང་། འདིའི་ནང་ལོགས་ནས་དེབ་དེ་ལ་ད་ལྟ་སྤྱིར་བཏང་དོ་སྣང་ཆེན་པོ་ཅིག་སླེབས་བསྡད་ཡ་ཅིག་རེད། ཨ་ནི་ལྷག་པར་དུ་ད་ལྟ་དེབ་དེ་ཁོ་རང་ནང་ལོགས་བརྗོད་གཞི་དེ་ཡིན་ནའི་ལ་ཅིག་ཨ་མདོའི་ལོ་རྒྱུས་གཞི་ལ་བཞག་རྒྱུ་གི་ཅིག་གང་ལྟར་དེབ་ཏོག་ཙམ་ཡིག་ཆ་ཡག་པོ་བེད་སྤྱོད་བཏང་རྒྱུ་ཁུངས་གཏུགས་རྒྱུ་གི་ཅིག་དེབ་ཏོག་ཙམ་གྲགས་ཆེན་པོ་ཅིག་རེད། འོ་དེ་བྱེད་དུས་ང་རང་ཡིན་ནའི་དེབ་དེ་ལ་ཡ་ལ་ཏོག་ཙམ་གདེང་འཇོག་ཆེན་པོ་སླེབས་སོང་ལགས། འོ་ལགས་སོ། བཀྲ་ཤིས་རྣམ་རྒྱལ་ལགས། དེ་ནས་ད་སྤྱིར་བཏང་ང་ཚོ་ཀློག་པ་པོ་ཅིག་གི་ངོས་ནས་ཅིག་དེབ་ཅིག་བཀླགས་དུས་སྒང་དེབ་དེ་གི་རྩོམ་པ་པོ་དེ་ཡང་ཧ་ཅང་གི་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་རེད། དེ་འདི་ཁྱེད་རང་གི་དེབ་འདི་གི་རྩོམ་པ་པོ་སུ་ཡིན་ན། དེ་གི་ཁོང་གི་ཅིག་ལོ་རྒྱུས་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས། ལགས་སོ། ཨ་ནི་ད་དེབ་འདི་གི་རྩོམ་པ་པོ་ཁོ་རང་མཚན་ལ་ཡ་སྦེ་ནོ་ཝེ་ནར་ཞུ་གི་བྱས། ཨ་ནི་དེ་ནས་ཁོ་རང་གི་སྤྱིར་བཏང་ཅིག་རིག་གནས་ཀྱི་རྒྱབ་ལྗོངས་འདྲ་བོ་ཞུས་པ་ན། སྤྱིར་བཏང་ཁོ་རང་སྤྱི་ལོ་2012་ལོ་ལ་ཡ་ཨ་ནི་ཁོ་ལོམ་པི་ཡ་མཐོ་སློབ་ནས་ཨ་ནི་འདུག་སེ་འབུམ་རམས་པ་གི་འདུག་སེ་སློབ་སྦྱོང་འདུག་སེ་མཐར་ཕྱིན་རྒྱུ་ཅིག་རེད་ཤག་ཨ་ནི་ཁོ་རང་གི་ཞིབ་འཇུག་བྱེད་སའི་གི་ཅིག་ཁྱབ་ཁོངས་འདྲ་བོ་དེ་ཡིན་ན། ཨ་ནི་གཙོ་བོ་རྒྱ་བོད་གཉིས་དང་། ཨ་ནི་དེ་ནས་ཡང་ཨེ་ཤི་ཡའི་དབུས་ཀྱི་འདུག་སེ་ལོ་རྒྱུས་ལ་ཡ་ཞིབ་འཇུག་གནང་རྒྱུ་འདུག་སེ་མཁས་པ་ཅིག་རེད་ཤག་ཁོ་རང་། ཨ་ནི་ད་ལྟའི་ཆ་ལ་ཡིན་ན་ཁོ་རང་ཨ་ནི་པེན་སིལ་ཝེ་ནི་ཡ་མངའ་སྡེ་གི་ཕིཊ་སྦག་ཟེར་སའི་གྲོང་ཁྱེར་དེའི་ནང་ལོགས་ཀྱི་ཁར་ནེ་གི་མེ་ལན་མཐོ་སློབ་ཟེར་ས་དེ་ལ་ཡ་ཨ་ནི་ཁོ་རང་ལོ་རྒྱུས་ཀྱི་སློབ་དཔོན་ཆེན་པོ་ཅིག་རེད་ཤག་ད་ཁོ་རང་གི་བརྩམས་ཆོས་ལ་ཞུས་པ་ཡིན་ན། སྤྱིར་བཏང་ཁོ་རང་གི་རྒྱ་བོད་གཉིས་ཀྱི་ལོ་རྒྱུས་སྒང་ལ་ཡ་བརྩམས་ཆོས་མང་དག་ཞིག་སྤེལ་ཡོད་པ་དང་། ཨ་ནི་ད་ལྟ་སྐབས་སུ་བབས་པའི་ང་གཉིས་ཀྱི་དེ་བགྲོ་གླེང་གནང་ཡག་གི་དེབ་དེ། Chinese Revolution on the Tibetan Frontier ཞུ་ཡ་དེ་བྱས། དེའི་སྒང་ལ་ཡང་དེ་སྤྱིར་བཏང་ཁོ་རང་2020་ཐམ་པ་ལོར་འདུག་པར་སྐྲུན་གནང་རྒྱུ་ཞིག་དང་། ཨ་ནི་དེའི་སྒང་ལ་ཡ་ད་ཡང་ཉེ་ཆར་ལ་ཡ་ཡང་ཁོ་རང་གི་དེབ་རྩོམ་པ་པོ་གཞན་པ་གཉིས་དང་མཉམ་དུ་ལ་ཁོང་ཚོ་ཅིག་དེ་འདྲའི་མཉམ་ལས་ཀྱི་ངང་ནས་ཨ་ནི་ཡང་དེབ་ཅིག་མའོ་དུས་ཚོད་ལ་ཡ་ཨ་ནི་ཡང་བོད་ཀྱི་ལོ་རྒྱུས་སྐོར་ལ་ཡ་དེ་འདྲའི་ཅིག་དེབ་ཅིག་ཁོ་རང་ཚོ་མཉམ་དུ་ཕྱོགས་སྒྲིག་ཞུ་རྒྱུ་ཅིག་དེབ་འོ་དེ་རེད་ལ། འོ་ལགས་སོ། དེ་ནས་ད་སྤྱིར་བཏང་དབྱིན་ཇི་གི་རྩོམ་པ་པོ་ཅིག་གིས་ད་རྒྱ་ནག་གི་ནང་ནས་ཧ་ཅང་ཅིག་དམ་དྲག་ཆེན་པོ་གི་འོག་ནས་བོད་ཀྱི་མཐའ་མཚམས་ཀྱི་ལོ་རྒྱུས་ཅིག་འབྲི་དགོས་དུས་སྒང་། དེ་ཡང་ཅིག་རྩོམ་འབྲི་གི་བརྒྱུད་རིམ་གྱི་ངོས་ནས་ཡང་ཅིག་ཁོ་རང་ལ་བརྒྱུད་རིམ་རིང་པོ་ཅིག་ཡོད་ཀྱི་རེད། དེ་འདི་ཁོང་གིས་ཅིག་ད་དེབ་འདི་རྩོམ་འབྲི་གནང་བ་གི་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་བོ་ག་འདྲ་ཅིག་ཡིན་ན། འོ་ལགས་སོ། དཀོན་མཆོག་ལགས། ད་དེ་ཁོ་རང་གི་སྤྱིར་བཏང་དེབ་དེ་ཡིན་པ་ཆ་བཞག་ན། ཐོག་མ་དེ་ཡིན་ན་ཁོ་རང་སྔོན་མ་དེབ་དེ་དེ་རེད་ལ། ཁོ་རང་འབུམ་རམས་པའི་འདུག་སེ་དཔྱད་རྩོམ་གཞི་ལ་བཞག་རྒྱུ་གི་གང་ལྟར་དེབ་ཅིག་རེད། ད་དེ་ཡིན་ན་ཐོག་མར་ཁོ་རང་གིས་ཞུ་ཡ་བྱས་ན། སྔོན་མ་ཁོ་རང་འབུམ་རམས་པའི་འདུག་ཞིབ་འཇུག་གནང་པའི་དུས་ཚོད་རིང་ཨ་ནི་ཨ་མདོའི་ས་ཆ་མང་པོ་ཅིག་ལ་ཁོ་རང་འགྲོ་ཡ་གོ་སྐབས་བྱུང་། ཨ་ནི་དེ་ནས་ཨ་མདོའི་ས་གནས་ཀྱི་མི་བོད་པ་མང་པོ་ཅིག་མཉམ་པོ་ཁོང་ཚོ་ཁ་བརྡ་ཞུ་ཡ་དེ་འདྲའི་གོ་སྐབས་རག་པ་བརྒྱུད་བྱས། ཨ་ནི་ཁོ་རང་སྤྱིར་བཏང་དེའི་དེབ་དེའི་སྐོར་ལ་ཡ་ཡིག་ཆ་འདུག་སེ་འཚོལ་ག་ཕྱིན་པ་དང་། ཨ་ནི་ཡིན་ནའི་ལས་ད་དེའི་བརྒྱུད་རིམ་ཐོག་མར་སྤྱིར་བཏང་ཁོ་རང་འཆར་གཞི་བྱས་ན་ཁོ་རང་བོད་ཀྱི་ད་གང་ལྟར་ཨ་མདོའི་གི་ངག་རྒྱུན་ལོ་རྒྱུས་དེ་འདྲས་ཅིག་ཁོ་རང་དེ་འདྲས་ཅིག་བྲིས་ཡག་གི་ཅིག་དམིགས་ཡུལ་འདྲ་བོ་ཞིག་རེད་ཤག་ད་ཡིན་ནའི་ལས་རྗེས་ལ་ཡ་ཁོ་རང་འདུག་སེ་ད་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་དེ་འདྲས་ཅིག་སྒང་ལ་ཞིབ་འཇུག་བྱས་པ་ན་དངོས་གནས་ཨ་མདོའི་ནང་ལོགས་ཡང་ཡུལ་མི་བོད་པ་དེ་ཚོ་གི་གནས་ཚུལ་མཁོ་སྤྲོད་བྱེད་མཁན་མི་དེ་ཚོས་ཁོང་ཚོའི་བདེ་འཇགས་དང་དེ་གའི་ཚང་མ་ལ་ཁོ་རང་ཡང་སེམས་འཚབ་ཆེན་པོ་ཞིག་སྐྱེས་བྱས། ཨ་ནི་ཁོ་རང་ད་རྗེས་ལ་ཡ་ཁོ་རང་ཞིབ་འཇུག་གི་ཁ་ཕྱོགས་བསྒྱུར་བྱས། ཨ་ནི་ད་གཙོ་བོ་རྗེས་ལ་ཡ་ཁོང་ཚོ་ཨ་མདོའི་མཚོ་སྔོན་ནང་རེབ་གོང་དང་ཨ་ནི་མར་རེབ་གོང་ས་ཁུལ་གྱི་དེ་རྩེ་ཁོག་རྫོང་ལ་ཡ་ཨ་ནི་ཁོ་རང་དེ་རྒྱ་ནག་གཞུང་གི་དེ་འདྲས་ད་ཅིག་ཁོང་ཚོ་ནང་ཁུལ་འགྲེམས་སྤེལ་བྱེད་ཡ་ཡིག་ཆ་མང་པོ་ཅིག་ཁོ་རང་ལྟ་ཡ་གོ་སྐབས་རག་བྱས། ཨ་ནི་དེའི་གཞི་ལ་བཞག་བྱས་ད་1958་ལོར་འདུག་སེ་ཨ་མདོའི་ད་དེ་ངོ་རྒོལ་ཆེན་མོ་དེ་གཞི་ལ་བཞག་པའི་དེ་སྒང་ལ་ཁོ་རང་ཞིབ་འཇུག་བྱས་པ་དང་། ཨ་ནི་དེ་ལ་ཡ་ཁོ་རང་དུས་ཚོད་རིང་པོ་ཞིག་བཏང་བྱས་ད་གང་ལྟར་ཐོག་མཐའ་བར་གསུམ་ལ་ཡ་ཁོ་རང་གིས་དེ་ལ་ཧ་ལམ་ལོ་10་ཅིག་ཞིབ་འཇུག་བྱེད་མགྱོགས་པའི་འབྲས་བུ་དེ་ཡིན། འབྲས་བུ་དེ་རེད་ཤག་ལ། ཨ་ནི་དེ་མཐའ་མ་དེ་ལ་དེབ་དེ་པར་སྐྲུན་ཞུ་མཁན་དེ་ཡིན་ན་ཁོ་ལོམ་པི་ཡ་མཐོ་སློབ་ཀྱི་པར་སྐྲུན་ཁང་ནས་འདུག་སེ་དེབ་དེ་པར་སྐྲུན་དང་འགྲེམས་སྤེལ་ཞུ་མགྱོགས་རེད་ཤག་ཨོ་ལགས་སོ། དེ་ནས་སྤྱིར་བཏང་ད་ལྟ་བོད་མཐའ་མཚམས་ཁུལ་གྱི་རྒྱ་ནག་གི་གསར་བརྗེ་ཅེས་པའི་ དཔེ་དེབ་འདི་ཡིན་ན་ད་ཅིག་མཐའ་མཚམས་སྤྱིར་བཏང་ད་བོད་ལ་མཐའ་མཚམས་མང་པོ་ཅིག་རེད། སྤྱིར་བཏང་ཁོ་འདིའི་ནང་ལ་ཅིག་བོད་ཀྱི་མཐའ་མཚམས་ཀྱི་ས་ཆ་གཙོ་བོ་གཙོ་བོ་གང་གི་སྐོར་གྱི་གནས་ཚུལ་བྲིས་ཡོད་ན། དེ་ནས་ད་དཔེ་དེབ་འདི་ཡིན་ན་ཅིག་བརྗོད་བྱ་གཙོ་བོ་འདྲ་བོ་ཅིག་ཚན་པ་ཡིན་ན་ཅིག་གཙོ་བོ་གཙོ་བོ་གང་དག་ཅིག་རིགས་འདྲ་བོ་བཀར་ནས་བྲིས་ཡོད་ན། ཨོ་ལགས་སོ་དཀོན་མཆོག་ལགས། ད་དེ་ཁྱོད་རང་གི་དྲི་བ་དེ་ངས་ད་ནི་འོ་དེ་དེ་གནད་འགག་ཆེ་ཤོས་འདྲ་བོ་ཞིག་མཐོང་འདུག་ད་ང་ཚོ་དེབ་དེ་གི་ནང་ལོགས་བརྗོད་གཞི་དང་གནད་དོན་གཙོ་བོ་དེ་སྒང་ལ་གོ་བསྡུར་ཞུ་དུས། ད་སྤྱིར་བཏང་ཡང་མང་པོ་མང་པོ་ཞུས་ན་ཡང་དུས་ཚོད་ཀྱི་ཏོག་ཙམ་དཀའ་ངལ་ཡོད་དུས། ངས་མདོར་བསྡུས་བྱས་མར་ཅིག་ངོ་སྤྲོད་འདྲ་བོ་ཅིག་ཞུས་པ་བྱས་སོང་ན། སྤྱིར་བཏང་ད་དང་པོ་དེབ་དེ་ཁོ་རང་གི་དེབ་དེ་ག་ཚོད་རེད་ཅིག་དེབ་དེ་མིང་ལ་བལྟས་ནས་ལས་གང་ལྟར་དེབ་དེ་ག་རེ་ལབ་ན། རྒྱ་ནག་གི་ཐོག་མར་ཨ་ནི་ཨ་མདོའི་ས་ཁུལ་ལ་ཡ་ཁོང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཚོ་འགོ་བཙུགས་ཚར་བའི་རྗེས་ལ་ཨ་མདོ་ལ་ཡ་ཁོང་ཚོ་བཙན་འཛུལ་འགོ་བཙུགས་པའི་ཐོག་མར་གྱི་ད་ལོ་བདུན་བརྒྱད་ཅིག་གི་ལོ་རྒྱུས་ཞིབ་ཕྲ་ཅིག་མར་བྲིས་རྒྱུ་དང་། ཨ་ནི་ད་མར་ཨ་ནི་ག་ལོ་ར་ཅིག་སྐབས་སུ་བབས་པ་ཡིན་ནའི་ཟེར་ནས་མི་འདུག་མར་བྱེ་བྲག་ལ་ཡིན་ན་ད་ཨ་མདོའི་མཚོ་སྔོན་གྱི་རེབ་གོང་ས་ཁུལ་གྱི་ཨ་ནི་རྩེ་ཁོག་རྫོང་གི་ཅིག་ད་ལོ་རྒྱུས་ཡིག་ཚགས་གཞི་ལ་བཞག་རྒྱུ་དེ་འདྲའི་འདྲ་བོ་ཞིག་དང་། དེ་ནས་ད་རྒྱ་ནག་གཞུང་གི་དཔེ་ཆ་བཞག་ན་མར་འདུག་ད་ཁོང་ཚོའི་གཞུང་གི་འདུག་སེ་ཁོང་ཚོའི་ཆབ་སྲིད་ཀྱི་དེ་འདྲའི་ཅིག་སྲིད་ཇུས་དེ་གའི་ལག་བསྟར་བྱེད་དུས། ད་དེ་གའི་གལ་ཆེ་ཤོས་ལས་ཁུངས་ཨ་མ་དེ་ག་རེ་ཆགས་བསྡད་ཡོད་ལབ་ན། ཁོང་ཚོའི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཁང་ཟེར་མཁན་དེ། འོ་འདི་དང་འདིའི་འོག་ལ་ཁོང་ཚོས་ཐོག་མར་འགོ་བཙུགས་དུས། ད་ཨ་མདོའི་ས་ཁུལ་ལ་ཁོང་ཚོས་བཙན་འཛུལ་འགོ་བཙུགས་ཚར་ནས་དང་པོ་ཁོང་ཚོའི་དམིགས་ཡུལ་ལ་ཡ་ཅིག་ཁོང་ཚོས་སྤྱིར་བཏང་བསྟུན་མཁས་བྱས་བྱས་ཨ་ནི་ཨ་མདོའི་ད་ས་ཆ་མང་པོ་ས་ཆ་ག་ས་ག་ལ་ཡོད་པའི་ཨ་ནི་ཅིག་ཡུལ་དཔོན་ཟེར་ནས་མི་འདུག་སྡེ་བ་ཟེར་ནས་མི་འདུག་གང་ལྟར་དེ་ཚོའི་གི་དཔོན་རིགས་དེ་ཚོ་མཉམ་པོ་ཁོང་ཚོས་ཏིག་འབྲེལ་བ་ཡག་པོ་བཟོས་བྱས། ཨ་ནི་ཁོང་ཚོ་ལ་ཡང་ཕོག་ཐུག་མ་འགྲོ་བའི་ཐོག་ནས་ཞི་བའི་ངང་ནས་ཨ་ནི་ག་ལེ་ག་ལེ་ཨ་མདོ་ས་ཆ་དེ་གའི་ཚང་མ་ལ་ད་ཏིག་ཁོང་ཚོ་རྒྱ་ནག་ལ་ཡ་ཅིག་ག་ལོ་ར་ཏིག་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲའི་ཁོང་ཚོའི་དམིགས་ཡུལ་ར་སེམས་ཤག་ད་དེ་བྱེད་དུས་ཁོང་ཚོས་ཐོག་མ་ཡིན་ན་དཔེ་ཆ་བཞག་ན་ཁོང་ཚོའི་སྲིད་ཇུས་ནང་ལོགས་ལ་ཡ་རྒྱ་ནག་སྤྱི་ཡོངས་ལ་ཁོང་ཚོས་ད་དུ་ལག་ལེན་བྱེད་ཡག་ལག་བསྟར་བྱེད་ཡག་གི་ད་སྲིད་ཇུས་ཤུགས་ཆེ། དཔེ་ཆ་བཞག་ན་ད་ཅིག་གི་ག་ལོ་གྲལ་རིམ་ལ་ཡ་འཐབ་རྩོད་བྱེད་ཡག་རེད་དེ། རྒྱུ་ནོར་ལ་བགོ་བཤའ་རྒྱབ་ཡག་ལ་སོགས་པའི་དེ་གའི་གི་ད་གང་ལྟར་སྲིད་ཇུས་ཤུགས་ཆེ་དེ་གའི་ཚང་མ་ཨ་ནི་ཨ་མདོ་ཁུལ་ལ་ཡ་ཐོག་མར་ཁོང་ཚོས་འདུག་ད་ལག་བསྟར་མ་བྱེད་ཡག་གི་ཁོང་ཚོས་ཁ་ཆད་འདྲ་བོ་བྱས་བྱས། འོ་དེ་འདྲ་བྱས་བྱས། ད་ཡིན་ནའི་ལས་ད་57་ལོ་ཟེར་བ་ལས་དུས་ཨ་ནི་ཁོང་ཚོ་ག་ལེ་ག་ལེ་ཡང་རྒྱ་ནག་ད་དམར་ཤོག་ཚོགས་པའི་ག་ལ་གང་འཚམ་ཁོང་ཚོ་ཤུགས་རྐྱེན་སླེབས་ཚར། ཁོང་ཚོས་ཨ་ནི་ཁོང་ཚོས་ད་གཞུང་གི་སྒྲོམ་གཞི་དེ་གའི་སྲ་བརྟན་ག་ལ་གང་འཚམ་ཆགས་ཚར་དུས་ཁོང་ཚོ་ཡང་ཁ་ཆད་གཉེར་ནས་བྱེད་རྒྱུ་དེ་གའི་ཚང་མ་ཡང་ཁ་ཆད་དེ་གའི་ཚང་མ་གཏོར་བྱས། ཨ་ནི་ག་ལེ་ག་ལེ་ཁོང་ཚོས་ད་ཨ་མདོའི་ས་ཆ་ཁག་ལ་ཡང་ཨ་ནི་གྲལ་རིམ་གྱི་ཐོག་འཐབ་རྩོད་བྱེད་ཡག་འགོ་བཙུགས་ཡག་དང་། ཨ་ནི་དཔལ་འབྱོར་དང་ཨ་ནི་ད་ག་ནང་བཞིན་གྱི་དཔལ་འབྱོར་གྱི་སྲིད་ཇུས་ཡིན་ནའི་རེད། ད་ག་ནང་བཞིན་ཡང་ཁོང་ཚོས་ཅིག་རྒྱུ་ནོར་བགོ་འགྲེམས་དེ་གའི་ཚང་མའི་སྲིད་ཇུས་དེ་གའི་ཚང་མ་ལག་བསྟར་བྱེད་འགོ་བཙུགས་ཡོང་དུས། ཨ་ནི་ཨ་མདོའི་ཅིག་ས་ཆ་མང་པོ་ད་སྤྱིར་བཏང་ཨ་མདོ་གཅིག་པོ་མ་དང་པོ་འགོ་བཙུགས་དུས་ཡིན་ན་དཔེ་ཆ་བཞག་ན་ཀན་སུའུ་ནང་ལོགས་ཡིན་རྒྱུ་གི་ད་དེ་འདྲའི་བོད་རིགས་རང་སྐྱོང་ཁུལ་དུ་བ་ནས་འགོ་བཙུགས། ཨ་ནི་དེ་ནས་ད་ཨ་མདོའི་ནང་ལོགས་དང་པོ་ཚུར་སླེབས་དུས་ཨ་མདོའི་ནང་ལོགས་ཅིག་མཚོ་སྔོན་ནང་ལོགས་ཀྱི་ཨ་ནི་རྨ་ལྷོའི་ནང་ལོགས་རེབ་གོང་བྱས། ཨ་ནི་རེབ་གོང་དེ་ནས་རྩེ་ཁོག་བྱས། ཨ་ནི་དེ་ནས་རྩེ་ཁོག་ནས་ཡང་ཕར་ཁྱབ་བྱས། ཤུན་ཧྭ་ད་ད་ལྟ་བོད་སྐད་ལུང་པའི་ཐ་སྙད་བྱས་ན་ཡ་རྩེ་རྫོང་ཟེར་དང་། འོ་འདི་ལ་འདུག་ད་གང་ལྟར་ཨ་མདོའི་གང་ལྟར་58་ལོ་གི་ངོ་ལོག་ངོ་རྒོལ་ཤུགས་ཆེན་པོ་དེ་དེ་ནས་ཤུགས་ཆེན་པོ་ཞིག་ཁྱབ་བྱས། གང་ལྟར་ད་ལོ་ཧ་ལམ་58་ནས་འགོ་བཙུགས་བྱས་ཨ་ནི་62་ཙམ་བར་དུ་ཧ་ལམ་འདུག་སེ་རྒྱུན་མ་ཆད་པར་འདུག་སེ་ད་ངོ་རྒོལ་རབ་ཞིག་འདུག་སེ་འགྲོ་བསྡད་པའི་བརྒྱུད་རིམ་འདྲ་བོ་ཞིག་དང་། ཨ་ནི་མཐའ་མ་དེ་ལ་ཡང་ཨ་ནི་རྒྱ་ནག་དམར་ཤོག་ཚོགས་པས་ཨ་ནི་བཅིངས་འགྲོལ་དམག་དེ་བརྒྱུད་བྱས་ཨ་ནི་ག་འདྲས་བྱས་བྱས་དེ་ལ་དྲག་གནོན་ག་འདྲས་བྱས་མེད་དང་། ཨ་ནི་དེའི་ག་ལོ་རེད་མཇུག་འབྲས་ག་འདྲས་ཡིན་མེད་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཕྱོགས་ཡོངས་ནས་བཤད་ན་ད་ཁོང་ཚོའི་གི་རྒྱ་ནག་གཞུང་གི་ཐོག་མའི་དམིགས་ཡུལ་དེ་ག་འདྲས་ཁོང་ཚོས་ཅིག་ལམ་ལྷོང་བྱུང་ཡོད་མེད་འདྲ་བོ་དང་། ཕྱི་ལ་ཁོང་ཚོས་དྲག་གནོན་བྱས་པ་དང་། དེ་ལས་དེའི་གི་གནད་འགག་འདྲ་བོ་དང་། ད་དེ་ལ་རྐྱེན་བྱས་བྱས་ཨ་ནི་དེ་ད་ཆབ་སྲིད་དང་གང་ཅིའི་ཐད་ནས་ཨ་མདོའི་ནང་ལོགས་ཅིག་དང་གནས་སྟངས་དང་། ད་ཉེ་ཆར་ཡིན་ན་དཔེ་ཆ་བཞག་ན་ད་དུང་ལས་ཅིག་ངོ་རྒོལ་རྒྱུན་མ་ཆད་པ་བྱས་བྱས་ཨ་ནི་རང་ལུས་མེར་སྲེག་བཏང་ཡ་དང་དེ་འདྲའི་ཚང་མ་ཁོ་རང་གི་གང་ལྟར་ཡར་མར་འབྲེལ་བ་གཏུགས་བྱས་དེའི་གི་ཅིག་བརྒྱུད་རིམ་དེ་ཞིབ་ཕྲ་བྲིས་འཇོག་ཞིག་རེད་ལགས། ཨོ་ལགས་སོ། བཀྲ་ཤིས་རྣམ་རྒྱལ་ལགས། ད་ཁྱེད་རང་གིས་གསུངས་པ་ནང་བཞིན་ད་ད་ལྟ་གི་ཅིག་གནད་འགག་ཅན་གྱི་ལོ་རྒྱུས་ཀྱི་ནང་དོན་འདི་འདྲའི་མང་པོ་ཅིག་འབྲི་དགོས་དུས་ཡིན་ན། ད་རྩོམ་པ་པོ་ཁོ་རང་ཡིན་ན་ཡང་ཅིག་ས་གནས་ས་ཐོག་ལ་སོང་ནས་ངག་ཐོག་ནས་མི་ལ་ཅིག་སྐད་ཆ་དྲིས་ཡ་ཡིན་ན་རེད། དེ་བཞིན་དུ་ཁོ་རང་གི་ཡིག་ཐོག་གི་ཡང་རྒྱུ་ཆ་མང་པོ་ཅིག་བཀླགས་ཡིན་ན་རེད། ད་དེ་ཚོ་གི་ཅིག་སྤྱིར་བཏང་རྒྱུ་ཆ་གི་ཁུངས་གཏུགས་ས་གལ་ཆེན་པོ་ཆེན་པོ་ད་ཁོང་གི་གང་གང་འདུག་ད་དེབ་འདིའི་ནང་ལ། ཨོ་ལགས་སོ་དཀོན་མཆོག་ལགས། ད་དེ་ཁྱོད་རང་དྲི་བ་དེ་དངོས་གནས་ངས་བལྟས་ན་གནད་འགག་ཆེ་ཤོས་རེད་ཆགས་བསམ་འདུག་ག་ཅི་ན་ད་སྤྱིར་བཏང་ནས་ད་ལོ་རྒྱུས་སྨྲ་བ་ཟེར་ནས་དེ་གང་ལྟར་ལོ་རྒྱུས་ཀྱི་དེབ་འབྲི་མཁན་ཡིན་པའི་གཞུག་གུ་ལ་གལ་ཆེ་ཤོས་དེ་ད་ནམ་རྒྱུན་སྤྱིར་བཏང་ཡང་བརྩམས་སྒྲུང་འདྲ་བོ་དང་དེ་འདྲས་མ་ཡིན་པ་དེ་འདྲས་དང་མ་འདྲ་བ་དེ་ཡིག་ཆ་དེ་གའི་ཚང་མ་ཁུངས་བཙན་པོ་དང་ཁུངས་གཏུགས་ས་ཡག་པོ་ཚང་མས་ཅིག་ངོས་ལེན་ཡོང་རྒྱུ་དེ་དགོས་ཡ་དེ་གལ་ཆེ་ཤོས་ཡིན་པ་སོང་ཙང་། ཨ་ནི་ཁོ་རང་གི་སྤྱིར་བཏང་བརྩམས་ཆོས་དེབ་དེ་ཡིན་ནའི་ལས་ཁོ་རང་གི་ཡིག་ཆ་དེ་དངོས་གནས་ དེ་ག་ལབ་དགོས་རེད། ཁུངས་གཏུགས་ས་ཡག་པོ་ཅིག་ལ་བརྩི་དགོས་རེད། ཨ་ནི་ད་ཁོ་རང་གི་ཅིག་དཔེ་ཆ་བཞག་ན་འདི་ནང་ནས་ཡིག་ཆའི་ཁུངས་གཏུགས་ཞུས་ན་ད་གནད་འགག་ཆེ་ཤོས་དེ་ཡིན་ན་ཨ་ནི་དེ་མཚོ་སྔོན་ནང་ལོགས་ད་རེབ་གོང་ཁུལ་གྱི་རྩེ་ཁོག་རྫོང་གི་ཁོང་ཚོའི་རྒྱ་ནག་གཞུང་གི་དམར་ཤོག་ཚོགས་པའི་ཁོང་ཚོའི་ནང་ལོགས་ཕར་ཚུར་འགྲེམས་སྤེལ་བྱེད་ཡ་དང་གོང་འོག་ཕར་ཚུར་ཅིག་འབྲེལ་བ་བྱེད་ཡ་གི་ཡིག་ཆ་དེ་འདྲའི་དུས་ཚོད་ཐུང་ཐུང་ཅིག་ལ་ང་ལ་ཞིབ་འཇུག་པ་ལ་ལྟ་ཡ་གོ་སྐབས་སྤྲད་དུས་དེའི་བར་ལ་ཁོ་རང་འོ་དེ་གའི་ཚང་མ་ཞིབ་འཇུག་བྱེད་ཡ་གོ་སྐབས་རག་པ་ཅིག་རེད་ཤག་ད་ཡིན་ན་འདི་ལབ་དུས་རང་བཞིན་གྱིས་ཡང་རྒྱ་ནག་གཞུང་གི་ཡིག་ཆ་བལྟས་ཡིག་ཆ་ལ་སུ་ཡིན་ནའི་ལས་དོགས་པ་ཅིག་སྐྱེ་གི་རེད་བ། ད་ཡིན་ནའི་ལས་སྤྱིར་བཏང་ནས་བཤད་ན་ཁོ་རང་གི་ཡིག་ཆ་དག་དེ་གའི་ཚང་མ་ལོ་རྒྱ་ནག་གཞུང་གི་ཡིག་ཆ་དང་པོ་ཁོ་རང་ཐོག་མར་བཟོ་དུས་ཙམ་པ་དམིགས་ཡུལ་དེ་ཕྱི་ལོགས་ལ་ཁྱབ་བསྒྲགས་དང་འགྲེམས་སྤེལ་གྱི་ཡིག་ཆ་དེ་འདྲ་རྩ་བ་ཉིད་ནས་མ་རེད་ཤག་ཁོ་རང་བལྟས་སྐྱོར་དེ་རྒྱ་ནག་གང་ལྟར་དམར་ཤོག་ཚོགས་པའི་ནང་ཁུལ་ལ་ཁོང་ཚོས་འཛིན་སྐྱོང་དང་དེ་འདྲ་ཡིན་དུས་གང་ལྟར་གོང་འོག་ལ་ཡ་འབྲེལ་བ་བྱེད་ཡ་གི་ད་ཡི་གེ་ཡིན་ནའི་རེད། ཨ་ནི་སྙན་ཐོ་ཡིན་ནའི་རེད། ཨ་ནི་དེ་གའི་ཚང་མ་གཞི་ལ་བཞག་སྐྱོར་ག་ཅིག་གང་ལྟར་ས་གནས་ས་ཐོག་གནས་ཚུལ་ག་འདྲ་ཡོད་མེད་དང་དེ་གའི་ཚང་མ་ཁོང་ཚོས་གང་ལྟར་རྒྱ་ནག་གི་དེ་གའི་ད་གཙོ་བོ་འཐབ་ཕྱོགས་གཅིག་གྱུར་ཁང་གི་ཡར་མར་འབྲེལ་བ་བྱེད་སྐྱོར་དང་དེ་གའི་གང་ལྟར་ཡིག་ཆ་མང་པོ་ཅིག་ཁོ་རང་དེ་གཞི་ལ་བཞག་བྱས་འོ་དེ་འདྲ་བྱེད་སྐྱོར་ཅིག་རེད་ཤག་ད་འདི་མ་འདི་ཕར་ཕུད་པའི་ཡང་ཁོ་རང་གི་ཡང་སྤྱིར་བཏང་50འི་འགོ་ནས་བྱས་ན་རྒྱ་ནག་དུས་སུ་ཨ་མདོའི་ས་ཁུལ་ལ་དུས་སུ་བཙན་བཟུང་བྱས་པའི་རྗེས་ལ་ཡང་ཨ་མདོའི་ཉེ་རབས་ཀྱི་ལོ་རྒྱུས་འབྲི་སྐྱོར་གྱི་ནི་ཡང་བོད་ཡིག་དང་ཁོ་རང་རྒྱ་ཡིག་ནང་ལོགས་དེབ་དེ་འདྲ་ལ་ཁོ་རང་གིས་དུས་སུ་དཔྱད་ཞིབ་བྱས་ཤག་ལ། ཨ་ནི་ད་ཡང་བོད་ཡིག་རང་གི་དང་དེ་འདྲའི་གི་ཡང་ཡིག་ཆ་བྱས་པ་བྱས་ན་ཁོ་རང་བོད་ཡིག་དང་བོད་པའི་གསར་འགྱུར་ཡིག་ཆ་ཡིན་ན་དཔེ་ཆ་བྱས་ན་ཁོ་རང་གི་དེའི་སྐབས་སུ་དང་འབྲེལ་བ་ཤུགས་ཆེན་པོ་ཆགས་པའི་ཨ་ནི་ནགས་ཚང་ཞི་ལུའི་སྐྱིད་སྡུག་གི་དེབ་དེ་ལས་ཁོ་རང་གིས་དུས་སུ་ཁུངས་གཏུགས་ཡ་དང་དེ་ལས་ཅིག་ཞིབ་ཕྲ་དཔྱད་ཞིབ་བྱེད་ཡ་ཡིན་ན་རེད། ད་ག་ནང་བཞིན་ཡང་ལྷ་མོ་སྐྱབས་ཀྱི་དེའི་སྐབས་ལ་ཡང་ཁོ་རང་གིས་དུས་སུ་སྤེལ་བའི་ཡང་བརྩམས་ཆོས་དེ་འདྲའི་ལས་ཁོ་རང་གིས་ཁུངས་གཏུགས་ཤག་ཨ་ནི་ད་དེ་གས་དེ་གལ་ཆེ་ཤོས་དང་ལྷག་པར་དུ་ནི་ད་གིན་སྔོན་ནས་ཞུ་ཞུས་ཁོ་རང་སྤྱིར་བཏང་ད་ཨ་མདོའི་ནང་ལོགས་མི་མང་པོ་ཅིག་ལ་དུས་ཁོ་རང་ངག་རྒྱུན་གྱི་དུས་ངག་རྒྱུན་གྱི་དེ་འདྲའི་བཅར་འདྲི་མང་པོ་ཅིག་བྱས་ཤག་སྟེ་ཡང་དེ་གས་ཀྱི་ཁོ་རང་གིས་དེ་གས་བེད་སྤྱོད་བཏང་མེད་ན་མཐའ་མ་དེ་ལ་ཡང་ཁོ་རང་གནས་ཚུལ་མཁོ་སྤྲོད་བྱེད་མཁན་དང་ཨ་ནི་མཐུན་འགྱུར་རོགས་རམ་བྱེད་མཁན་མི་ད་ཡིག་སྒྱུར་ཡིན་ནའི་སྐད་སྒྱུར་ཡིན་ནའི་དེ་གས་ཚང་མའི་བདེ་འཇགས་ལ་ཁོ་རང་ཏིག་སེམས་འཚབ་སྐྱེས་བྱས་དེ་གས་ཁོ་རང་གིས་ད་ཏིག་ག་ལོར་ད་ཁོ་རང་དེབ་དང་ཞིབ་འཇུག་ནང་ལོགས་བེད་སྤྱོད་མ་བཏང་ཡག་གི་འདུག་ཐག་གཅོད་རོགས་བྱེད། ཨོ་ལགས་སོ། ད་སྤྱིར་བཏང་ང་ཚོ་ད་ཅིག་ཕྱི་རྒྱལ་གྱི་རྩོམ་པ་པོ་གི་ད་དབྱིན་ཇི་གི་ཐོག་ནས་བྲིས་རྒྱུ་གི་ད་བོད་གི་གནས་ཚུལ་གི་སྐོར་གི་ཡིན་ན་ད་དེབ་མང་པོ་ཅིག་ཡོད་རེད། དེ་འདི་ཁྱེད་རང་གི་བལྟས་ན་ཅིག་དཔེ་དེབ་དེ་ཚོ་ཅིག་བསྡུར་ཡོང་དུས་ད་ཐེངས་གི་ང་གཉིས་ཀྱི་ངོ་སྤྲོད་བྱ་གི་ཡོད་ཀྱི་དཔེ་དེབ་འདི་ལ་ཅིག་དམིགས་བསལ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་འདྲ་བོ་ག་རེ་མཐོང་གི་འདུག་དེ་ནས་ད་ཁྱེད་རང་གི་ངོས་ནས་ཡིན་ན་སྤྱིའི་ཆ་ནས་དཔེ་དེབ་འདི་ལ་གདེང་འཇོག་འདྲ་བོ་ག་འདྲ་ཅིག་གནང་ཐུབ་གི་འདུག་ཨོ་ལགས་སོ། ད་དེའི་སྒང་ལ་སྤྱིར་བཏང་ང་ཚོའི་བོད་པའི་ལོ་རྒྱུས་ཐོག་ལ་བྲིས་འཇོག་གི་དེབ་དང་དེ་འདྲ་མང་པོ་སྤྱིར་བཏང་ད་ཞིབ་འཇུག་གི་ག་ལོར་ད་ས་དང་ས་ཁྱབ་དེ་ག་ལ་གང་འཚམ་དེ་ཚད་མཐོ་པོ་ཅིག་སླེབས་བྱས་སྤྱིར་བཏང་ནུབ་ཕྱོགས་ཀྱི་ཅིག་དེ་འདྲའི་ཁོང་ཚོ་རྩོམ་པ་པོ་དང་ད་ག་ནང་བཞིན་དེ་འདྲའི་ཞིབ་འཇུག་པ་དེ་ཚོའི་ནང་ལ་དོ་སྣང་མང་པོ་ཅིག་ད་བརྩམས་ཆོས་ད་དེབ་མང་དག་ཞིག་སྤེལ་ཡོད་རེད། ད་ཡིན་ནའི་ལས་ད་ང་ཚོས་ཧ་གོ་ཡ་བྱས་ན་སྤྱིར་བཏང་ང་ཚོས་ད་ད་ལྟ་མང་ཆེ་ཤོས་ཤུགས་ཆེ་ཤོས་ཅིག་ཡིན་ན་སྔོན་མ་ནས་ད་མི་ཚང་མ་ལོག་གི་ག་ལ་གང་འཚམ་ཧ་གོ་རྒྱག་གི་ད་བོད་ལབ་དུས་རང་བཞིན་གྱི་ལྷ་ས་དང་ནི་ད་དབུས་ཁུལ་གྱི་དེ་འདྲའི་ལོ་རྒྱུས་ད་ག་ནང་བཞིན་ད་གཙོ་བོ་ད་ཉེ་ཆར་གྱི་དགའ་ལྡན་ཕོ་བྲང་གཞུང་དང་དེ་འདྲའི་དང་ནི་རྒྱ་ནག་དང་དེའི་བར་འབྲེལ་བ་དང་ནི་ཆིང་དང་དེའི་དུས་ཚོད་ཀྱི་ཅིག་ལོ་རྒྱུས་དེ་འདྲའི་མང་པོ་ཞིག་སྤེལ་ཡོད་རེད། ད་ཡིན་ནའི་ལས་ང་རང་གིས་བལྟས་པ་ཡིན་ན་དེབ་དེ་ཡིན་ན་ད་ད་ན་སྤྱིར་བཏང་ཨ་མདོ་རང་སྒང་ལ་ཡང་ཁོ་རང་གཞི་ལ་བཞག་རྒྱུ་དེབ་དེ་ཁོ་རང་དངོས་གནས་དེ་ཞིབ་ཕྲ་ཅིག་བྲིས་རྒྱུ་ཅིག་དང་དེ་ནས་གཙོ་བོ་ཁོ་རང་དགེ་མཚན་ཤུགས་ཆེ་ཤོས་ཅིག་ད་གིན་ཞུས་ཞུས་ཡིག་ཆ་དེ་གའི་ཚང་མ་ལོ་རྒྱ་ནག་གཞུང་གི་རང་གི་ཡིག་ཆ་དེ་གའི་ཁོ་རང་ཞིབ་འཇུག་བྱེད་ཡ་གོ་སྐབས་རག་ཅིག་སོང་ཙང་ཨ་ནི་དེ་གང་ལྟར་རྒྱ་ནག་གཞུང་གིས་ཐོག་མར་ཨ་མདོ་ལ་ཡ་དེ་བཙན་བཟུང་བྱས་པའི་རྗེས་ལ་ཁོང་ཚོའི་དམིགས་ཡུལ་ག་འདྲ་བྱས་ཡོད་མེད་དང་ཨ་ནི་ལག་བསྟར་གྱི་བརྒྱུད་རིམ་ག་འདྲ་ཡོད་མེད་ཨ་ནི་མཐའ་མ་དེ་ལ་ཨ་ནི་ཨ་མདོ་1958ཀྱི་ཨ་མདོའི་དུས་སུ་ངོ་རྒོལ་ཆེན་མོ་དེ་གའི་ཚང་མ་ད་གནད་འགག་ཆེན་པོ་ག་འདྲ་ཡིན་མེད་དེ་གའི་ཚང་མ་གི་གང་ལྟར་ཅིག་ག་ལོར་ད་སློབ་སྦྱོང་བྱེད་ནས་དེ་ལ་ད་ཁོ་ལྟ་ཡག་ཞིབ་འཇུག་བྱེད་ཡག་གི་ཅིག་བརྩམས་ཆོས་གལ་ཆེན་པོ་ཞེ་པོ་ཆགས་པ་དང་ཨ་ནི་ལྷག་པར་དུ་ད་ད་ལྟ་ཁོ་རང་དེབ་དེ་བརྒྱུད་བྱས་ཅིག་ཨ་མདོའི་ལོ་རྒྱུས་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་རྒྱ་བོད་མཐའ་མཚམས་ཁུལ་གྱི་ས་ཆ་སྤྱི་ཡོངས་ཀྱི་ད་དེ་འདྲའི་ལོ་རྒྱུས་ལ་ཡང་ཅིག་ཞིབ་འཇུག་དང་དེ་འདྲའི་བྱེད་ཡག་གི་གང་ལྟར་ཅིག་མིག་དཔེ་ལྟ་སའི་ག་ཅིག་ལོ་རྒྱུས་ཀྱི་དེབ་གལ་ཆེན་པོ་འདྲ་ཞིག་མཐོང་སོང་ལགས། ཨོ་ལགས་སོ། དེ་ནས་ད་སྤྱིར་བཏང་དྲི་བ་མཐའ་མ་དེ་ཡིན་ན། ད་ང་འདི་དེབ་འདི་སྤྱིར་བཏང་ཕྱི་ལོགས་ལ་བཏོན་ནས་ད་དུས་ཚོད་རྒྱུན་རིང་པོ་ཅིག་དེ་བྱུང་ཕྱིན་མི་འདུག་དེ་ཡིན་ན་ཡང་ད་དུས་ཚོད་འདིའི་རིང་ལ་ཁྱེད་རང་གི་ལྟ་དུས་ཅིག་ད་དེབ་འདི་གི་ཀློག་པ་པོ་ཡིན་ན་རེད། དེ་བཞིན་དུ་ཅིག་བོད་རིག་པ་གི་སྒང་ཉམས་ཞིབ་བྱ་མཁན་གི་ཞིབ་འཇུག་པ་ཚོ་ཡིན་ན་རེད། ཁོ་ཚོ་གི་ད་དེབ་འདི་ལ་དྲང་ཕྱོགས་ནས་ཡིན་ན་རེད། ལྡོག་ཕྱོགས་ནས་ཡིན་ན་རེད། ད་དེ་ཚོ་གི་ཅིག་གདེང་འཇོག་འདྲ་བོ་སྤྱིའི་ཆ་ནས་གདེང་འཇོག་ག་འདྲ་འདྲ་བོ་ཅིག་ཐོབ་གི་ཡོད་ན། ཨོ་ལགས། ད་དེ་ལ་ཡིན་ན་ཁོ་རང་སྤྱིར་བཏང་ད་ལྟའི་ཆ་ལ་ཡིན་ན་ཁོ་རང་དེབ་དེ་ཁྱེད་རང་གསུངས་ཚུལ་རེད། གསར་པ་རེད། ད་2020་ལོ་ལ་ད་པར་སྐྲུན་བྱེད་རྒྱུ་དེབ་ཅིག་དང་། ཨ་ནི་གཙོ་བོ་ད་ཨ་མདོ་རང་གི་ལོ་རྒྱུས་དང་དམིགས་བསལ་རེབ་གོང་ཁུལ་དང་ཨ་ནི་མཚོ་སྔོན་སྤྱི་ལ་ཡ་ཨ་ནི་1958་ཀྱི་ད་ངོ་རྒོལ་ཆེན་པོ་དེ་ཞིབ་འཇུག་བྱེད་རྒྱུ་དེབ་ཅིག་ཡིན་པ་དང་། དེ་ལ་ཡ་ཅིག་ད་ཕྱོགས་ཡོངས་ནས་ཅིག་ཞིབ་འཇུག་པའི་གང་ལྟར་སྐྱིད་སྡུག་དེ་གའི་ཚང་མ་ལོ་དེ་ལ་ཡ་ཅིག་ལྟ་སྟངས་དེ་གའི་ཚང་མ་ལོ་གང་ལྟར་ཡག་པོ་དང་། ཨ་ནི་དམིགས་བསལ་ཁོ་རང་གི་ད་ཡིག་ཆ་དེ་ད་རྒྱ་ནག་གཞུང་རང་གི་ཡིག་ཆ་དེ་གའི་ད་གསང་བའི་ཡིག་ཆ་དེ་གའི་ཁོ་རང་ལ་འདུག་ཞིབ་འཇུག་བྱེད་ཡག་གི་དེ་འདྲ་ཅིག་གོ་སྐབས་བྱུང་བ་དེ་དངོས་གནས་དགེ་མཚན་ཤུགས་ཆེན་པོ་ཅིག་བརྩི་གི་འདུག་ལ། ཨ་ནི་ད་སྤྱིར་བཏང་འདི་ག་ཡང་ད་ལྟ་དཔེ་ཆ་བཞག་ན་ད་ལོ་རྒྱུས་དང་ཨ་ནི་ཡང་ཅིག་བོད་རིག་པའི་སྒང་ལ་ཅིག་དེ་འདྲའི་འབུམ་རམས་པའི་འདུག་སེ་སློབ་མ་དང་ཡང་མིན་ན་ཞིབ་འཇུག་སློབ་མ་དེ་འདྲ་བྱེད་མཁན་ཁོང་ཚོའི་གི་ཅིག་ད་སློབ་ཚན་གི་ནང་ལོགས་ལ་ཡང་ཁོང་ཚོའི་གི་ཅིག་ཁྱབ་ཁོངས་ལ་འདུག་སེ་ད་གང་ལྟར་ཁོང་ཚོའི་ཞིབ་འཇུག་དང་ཨ་ནི་ཡང་ཅིག་སློབ་སྦྱོང་བྱེད་ཡག་གི་ཁྱབ་ཁོངས་ལ་འདུག་སེ་ཚུད་ཐུབ་ཡག་གི་ཅིག་དེབ་ཅིག་ཆགས་ཤག་ཨ་ནི་དེ་ནང་བཞིན་གང་ལྟར་ད་ཕྱོགས་གཞན་པ་ཅིག་ནས་བལྟས་ན་ཡང་སྤྱིར་བཏང་ཁོ་ནས་ཅིག་ཨ་མདོའི་ལོ་རྒྱུས་དེ་ཁ་ལོ་ར་ཅིག་ད་དེང་སང་སྤྱིར་བཏང་ད་ཉེ་ཆར་ད་ལོ་ཁ་ཤས་སྔོན་ནས་བྱས་བྱས་ཁོ་ལོམ་པི་ཡ་མཐོ་སློབ་ཀྱི་འདུག་ད་ཁོང་ཚོས་འདུག་སྣེ་ཁྲིད་བྱས་གང་ལྟར་ཨ་མདོའི་ལོ་རྒྱུས་སྒང་ལ་ཁོང་ཚོས་ཅིག་དོ་སྣང་གསར་པ་དང་ཞིབ་འཇུག་གཏིང་ཟབ་པོ་བྱེད་ཡག་འགོ་ཚུགས་པའི་ནང་ལོགས་ཨ་ནི་དེབ་འདི་ཡིན་ནའི་ལས་ད་འདི་ནང་ལོགས་ཆ་ཤས་ཅིག་ཆགས་པ་དང་། ཨ་ནི་འདི་དང་འབྲེལ་བའི་ཉེ་ཆར་ཡང་ཁོང་ཚོས་ནི་ཁོལ་ཝི་ལོག་ཞུ་ཡག་ཁོ་རང་གི་དེབ་མཁས་པ་མི་གསུམ་སྐོར་ལ་ཡང་བྲིས་རྒྱུ་དེབ་དང་ལ་སོགས་པའི་གང་ལྟར་དེ་འདྲས་དང་འབྲེལ་བ་ཡོད་པའི་དེབ་ཚང་མ་གང་ལྟར་ཨ་མདོའི་ལོ་རྒྱུས་སྒང་ལ་དངོས་གནས་ཅིག་ཞིབ་འཇུག་དེ་གའི་ཚང་མ་དམིགས་བསལ་དོ་སྣང་ཅིག་སླེབས་ཐུབ་ཡ་དང་། ཨ་ནི་ད་གལ་ཆེ་ཤོས་ཅིག་རྩོམ་པ་པོ་ཁོ་རང་གི་ཅིག་སྤྱིར་བཏང་བསམ་ཚུལ་ཡིན་ནའི་རེད། ད་ཁོ་རང་དེབ་འདི་བརྒྱུད་བྱས་གང་ལྟར་ཅིག་བོད་པའི་ལོ་རྒྱུས་དང་ཨ་ནི་རྒྱ་ནག་ལོ་རྒྱུས་དེ་འདྲའི་ཞིབ་འཇུག་པ་དང་། ད་ག་ནང་བཞིན་ཡང་བོད་རིག་རྒྱ་ཆེ་ས་ནས་བཤད་ན་བོད་རིག་པ་དང་ད་རྒྱ་ནག་རིག་པ་ཟེར་ནས་མི་འདུག་ད་སའི་ནོ་ལོ་ཇི་ཟེར་བ་དེ་འདྲའི་སྒང་ལ་ཡང་ཞིབ་འཇུག་བྱེད་མཁན་དེ་གའི་ཚང་མ་ལོ་ཕར་ཚུར་ཡང་དེ་འདྲའི་ཅིག་མཉམ་ལས་འདྲ་བོ་ཅིག་ཡོང་ཐུབ་ཡག་གི་དེ་འདྲའི་རེ་བ་བྱེད་བྱས་ནས་ཁོ་རང་དེབ་དེ་ཁོ་རང་གི་དེ་འདྲའི་ཐོག་ལ་ཡང་ཁོ་རང་གི་དགོངས་ཚུལ་བྱས་ན་ཕལ་ཆེར་ལེགས་སྐྱེས་འདྲ་བོ་ཅིག་ཡིན་པའི་དེ་བསམ་ཚུལ་རེད་ཤག་ལགས། འོ་ལགས་སོ། དེ་ནས་ད་དུས་ཚོད་ཀྱི་དབང་གིས་ང་གཉིས་ཀྱི་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། དེ་ནས་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་ང་དང་མཉམ་དུ་བོད་མཐའ་མཚམས་ས་ཁུལ་གྱི་རྒྱ་ནག་གི་གསར་བརྗེ་ཅེས་པའི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། འོ་དཀོན་མཆོག་ལགས་ཐུགས་རྗེ་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨ་མི་རི་ཀའི་ཕེན་སིལ་ཝེ་ནི་ཡ་མངའ་སྡེའི་སློབ་གྲྭ་ཆེན་མོའི་ལོ་རྒྱུས་རིག་པའི་འབུམ་རམས་པའི་སློབ་མ་བཀྲ་ཤིས་རྣམ་རྒྱལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ།